ཚང་མ་ལ་ང་བདེ་ལེགས། ད་ང་ཞོགས་ཀས་ང་ཕྱི་ལོགས་ངའི་ལས་ཀ་སྐྱེལ་ག་འགྲོ་ཡིན་པ། ངས་ཀྱི་ཕྱི་མིག་དང་ཆུ་གི་ནང་བཞག་བཞིན་ཁ་ཚ་ཆུ་གི་ཕྱི་མིག་ཉལ་བསྡད་ཤེས་རོ། ད་ཁོ་གཉིས་ཁ་ཅིག་ལྟ་བ་དང་ནང་སྒོ་ཕྱེ་བཞག་ཉི་མ་ཡང་དེ་ཚ་བོ་འདུག་རོགས་ན་གང་ཞིག་ག་What are you doing? ཁ་ཅིག་ཝེ། ཁ་ཅིག་གོ་ཝེ། Go away, shoo, shoo, shoo. Go in your hole. ཡ་འགྲོ་ཡ་ང་འགྲོ་ཡ་ཡིན་ནོ། བའི། བའི། ཨོ་ཨ་ནི་སྤུ་གུ་ཡོད་ཅོག་ཡིན་གོ་གོ་བ་བས་ས་ད། ད་ང་མེ་ཏོག་ལ་ཆུ་རྒྱག་ཡིན། ཨ་ནི་འདི་ད་ནི་ད་ངའི་བུ་ཆུང་བ་བསྟན་འཛིན་འཆི་མེད་ཁོའི་གི་ནི་ཨིན་ཇི་སྐད་མི་འདུག་བོད་སྐད་མགོ་ཚོས་འདུག་ད་ཡིན་ནའི་ཚུར་རྒྱག་རོགས་བྱེད་ཀྱི་མི་འདུག་ཨ་ནི་འདི་ག་ཆོས་སྐྱིད་ཀྱི་ནི་ངའི་བུ་མོ་རྒན་པ་གི་ཁོ་གཉིས་རྟག་པར་ཞིག་ཨིན་ཇི་སྐད་ཀྱི་འདི་ག་ནི་སྐད་བཤད་བསྡད་འདུག་ཨ་ནི་ད་མ་ཤེས་ད་ལབ་ཀྱི་ཡོད་དེ་ཡིན་ནའི་ད་མ་བཤད་བསྡད་འདུག་འདི་ག་ལ་ནི་ང་ཚོ་མཉམ་དུ་ཡང་མེད་བོད་སྐད་ད་ཅིག་རྒྱག་ཡག་གི་འབད་བརྩོན་བྱེད་ཁ་བྱེད་ཀྱི་རེད་དེ་ནི་ཁག་པོ་ལ་ཆགས་ཏེ་གང་ཟེར་ན་དེ་ཡིན་ས་ཆ་དེ་ལ་ང་མ་གཏོགས་བོད་པ་ཡོད་མ་རེད། དེ་ནི་པ་ནི་མོ་སློབ་གྲྭ་འགྲོ་སའི་ས་ཆ་དེ་ལ་བོད་པ་མོ་མ་གཏོགས་བོད་ཕྲུག་མོ་མ་གཏོགས་ཡོད་མ་རེད་བ། འདི་ག་ནི་ད་ཞོགས་ཀས་ནས་ཅིག་དགོང་དག་བར་དུ་སློབ་གྲྭ་འགྲོ་དུས་ཙམ་པ་ལ་ནི་དུས་ཚོད་མང་དུ་སློབ་གྲྭ་སྐྱེལ་ཡོང་དུས་ཙམ་པ་ལ་ནི་འདི་ག་ལ་གྲོགས་པོ་གྲོགས་མོ་ལ་ཚང་མ་ཨིན་ཇི་སྐད་རྒྱབ་འདུག་ཙང་ད་མོ་རང་ནས་ཡང་ཨིན་ཇི་སྐད་རྒྱག་ཡག་འདི་བྱས་གོམས་གཤིས་དེ་སླེབས་ཡོང་གི་འདུག་འདི་ག་འདྲ་འགྲོ་ཞིག་རེད་ཤག་ད་ང་ད་མེ་ཏོག་ལ་ཆུ་ཞིག་རྒྱག་ཡ་ཡིན། སྔོན་མ་འདི་ས་ཆ་ཚང་མ་བེད་སྐོར་འདི་རེད། འདི་རྩྭ་རྫུན་མ་རེད། ཨ་ནི་འདིར་མ་ངེད་ཀྱི་རྩྭ་རྫུན་མ་བཏིང་ཡིན་པ། ཨ་ནི་འདིར་མ་ཞིག་ནི་ངེད་ཀྱི་ཚལ་ཞིང་འགྲོ་ཞིག་དང་མཉམ་དུ་ནི་ད་ང་སྐྱེ་དམན་གྱི་ངའི་སྐྱེ་དམན་འདི་ཚལ་མེ་ཏོག་རེད་ད་སི་ཚལ་འདི་རེད་བཏབ་ལ་ནི་ཡག་པོ་སྐྱེ་འདི་ཡི་ད། འདིར་མ་ངས་མེ་ཏོག་ཆུ་རྒྱག་འོ་ད་ཨོ་ད་ངེད་ཀྱི་ཁོ་ར་འདི་ནི་མེ་ཏོག་གང་ཚ་དེ་ཤི། ངའི་ཁོ་ལོ་འདི་མེ་ཏོག་གང་ཚ་དེ་ཤི། ད་འདི་ཁ་སང་ང་རོགས་པ་ཅིག་སྤྲད་སོང་ར་ཡིན་ནའི་ད་བྱེད་ཐུབ་མི་འདུག་ལུས་རྩལ་སྦྱང་དགོས་སྦྱང་དགོས་གཟུགས་པོ་བཟོ་དགོས་བཟོ་དགོས་དྲན་འདུག་བཟོ་ཐུབ་མི་འདུག་ད་ང་མེ་ཏོག་ལ་ཆུ་རྒྱག་ཡིན། ད་ང་ཅིག་མེ་ཏོག་ཆུང་ཆུང་སྟོན་དགོས་ར། འདི་ཤིང་ཏོག་རེད་ཟེར། ད་ཤིང་ཏོག་ག་རེ་ཡིན་ངས་ཧ་གོ་མ་སོང་། ཨ་ནི་སྐྱེ་དམན་གྱི་ཉོ་རྒྱུ་ང་ཚོ་ཕེས་བུག་མར་ཀེཊ་ནང་དེ་རིང་ཁ་སང་ཕེས་བུག་དྲ་རྒྱའི་ནང་ལོགས་ལ་དྲ་ཚིགས་ཀྱི་དྲ་རྒྱ་གི་ཁྲོམ་ར་ནང་ལོགས་ལ་ང་ཚོ་ཅ་ལག་དེ་འདྲ་མང་པོ་རག་གི་འདུག་བ། ཚལ་རུ་དང་ད་འདྲ་མི་འདྲ་བཙོང་གི་འདུག་ན། ད་འོ་དེ་ན་ངས་འདི་ཉོས་བཞག་ཡིན། ཨ་ནི་འདི་འདི་ངའི་སྐྱེ་དམན་གྱི་བཏབ་རྒྱུ་རེད། ཨ་ནི་དེ་མེ་ཏོག་འདི་འདི་ཚོ་དེ་འདི་དེ་དེ་བཙོང་བཙོང་ལྗང་གུ། ཨ་ནི་དེ་པུ་ཏི་ན་རེད་ཅེས་མིན་འདུག་ཟེར་དོ། འདི་དང་དེ་གཉིས་གཅིག་གཅིག་ཡག་པོ་སྐྱེ་ཡི་འདུག་འདི་ཕལ་ཆེར་ཊོ་མེ་ཊོ་ཡིན་ཏེ་ཊོ་མེ་ཊོ། འདི་མེ་ཏོག་རེད་དོ། འདི་འདི་མེ་ཏོག་རེད། འདི་ང་ཚོ་སྔོན་མ་ཏི་སི་སྤུ་གུ་ཡིན་ན་དྲན་གྱི་རེད། ད་ང་ཚོ་ཏི་སི་བའི་ཞིམ་པ་ད་ཧ་མ་གོ། ང་ཚོ་ཏི་སི་བའི་སུ་ཇ་ཡིན་ན་ང་ཚོ་སློབ་གྲྭ་ལ་འདི་མེ་ཏོག་འདི་ཞེ་པོ་སྐྱེ་གི་རེད། ད་ཁྱིམ་ཚང་མང་ཆེ་ལ་མེ་ཏོག་འདི་ཡོད་རེད། སེར་པོ་ཞིག་དོ། གོལ་ཌེན་ག་རེ་ལབ་ཡོད་དེ་ལ། གོལ་ཌེན་ཕ་ལ་ཝར་ལབ་ཡོད་འདུག་དྲན་སི་དེ་ལ་ཡ། ད་འདི་འདིར་འདི་འདིར་ལེ་ཌི་ཕིང་གར། ད་འདི་བོད་སྐད་ཁ་རྒྱག་མ་སོང་། འདི་བྱས་ནི་འདིར་མ་ཡོང་། འདི་ལ་ཆུ་ཞིག་རག་དགོས་མ་རེད། ད་འདི་མེ་ཏོག་ཞིག་སྐྱེ་གི་འདུག་ད་ག་རེ་སྐྱེ་ནི་གང་ཧ་མ་སོང་། འདི་རེད། འདི་བེ་སིལ། བེ་སིལ་རེད་ལབ་འདུག་བེ་སིལ་རེད་བིན་སིན་རེད་ལབ། འོ་འདི་རེད། ཨ་ནི་མ་ད་འདི་མ་མ་གི་སྟབས་བྱས་ད་འདི་ཉི་མ་དེ་རིང་ཁ་སང་ཉི་མ་ཚ་བོ་ཚང་ཉི་མ་ཚ་དྲགས་ནས་བེད་ཁོ་ར་མེ་ཏོག་ཡག་པོ་སྐྱེ་ཐུབ་མི་འདུག་འོ་འདི་ནས་བྱས་ཨ་ནི་མ་ཡོང་དེ། འདི་ཊོ་མེ་ཊོ་རེད། ཊོ་མེ་ཊོ་ཡག་པོ་སྐྱེ་གི་འདུག་མི་ཊོ་མེ་ཊོ་བཏབ་རྒྱུ་མ་རེད། ད་ཊོ་མེ་ཊོ་ང་ཚོ་རུལ་པ་ཆགས་ཡོད་འདུག་ཨ་ནི་གཡུག་བཞག་གི་འདུག་འདི་ལ། ཨ་ནི་འདི་སོན་འདི་མ་ང་ཚོ་མེ་ཏོག་ཆུ་རྒྱག་འོག་ར་ཨ་ནི་ག་ལེ་ག་ལེ་ཁོ་རང་ཁོ་ར་ཡར་སྐྱེ་ཡོང་གི་འདུག་ཨ་ནི་འདི་ཨེ་ཆེ་འདི་འདི་ལ་བ་ཊན་རེད། འདི་དྲི་མ་ཞིམ་པོ་ཡོད། འདི་དེ་ཡང་ཊོ་མེ་ཊོ་རེད། ང་ཚོ་ཊོ་མེ་ཊོ་དགའ་པོ་རེད་ད་ཊོ་མེ་ཊོ། འདི་འདི་རེད། བིན་སི་ཡིན་ཏེ། འདི་ཕལ་ཆེར་ད་འདི་ག་རེ་ཡིན་ཧ་གོ་མ་སོང་། ག་ཡིན། ཚལ་ཞིག་རེད་ད་འདི། འདི་འདི་རེད་བིན་སི། ད་བིན་སི་མང་པོ་སྐྱེ་ཡ་རེད་དེ། ད་བིན་སི་མང་པོ་སྐྱེ་ཡ་རེད་ཤག་ཨ་ནི་འདི་ཡི་ལྟད་མོ་ད་སྐམ་འགྲོ་གི་འདུག་ཡ། ད་ཡིན་ནའི་ཁོ་ཡང་ག་ལེ་ག་ལེ་ཁོ་སི་ཛིན་སླེབས་ཙམ་ཡང་སྐྱེ་ཡོང་ཟེར། ཁ་སང་འདི་མོ་བ་ནས་སྐྱེ་འགོ་བཙུགས་འདུག་དེ། བ་ནས་ས་བ་སྐྱེ་འགོ་བཙུགས་འདུག་འདི་ཚང་མ་ལ་འདི་རེད་བིན་སི་རེད། འདི་ལས་སློབ་གྲྭ་འདི་སྣ་ཁ་མང་པོ་སྤེལ་འདུག་ད་ང་ཚོ་སློབ་གྲྭ་ག་ཅིག་འདི་ཨེ་འདྲས་འདི་མ་རེད་དེ། ཡིན་ནའི་ད་འདི་གི་སྤུན་ཀྱག་བཟོ་རེད། ད་འདི་སྣ་ཁ་མང་པོ་སྤེལ་འདུག་བྱས། ཨ་ནི་འདི་ཡིན་ནི་སི་པན་ལྗང་གུ་གྲོ་ལི་འགྲོ་ཞུ་རེད། འདི་རེད་དེ། སི་པན་གྲོ་ལི་འགྲོ་ཞུ། ད་འདི་མང་ཆེ་ང་ཚོ་གི་ཁ་སང་སྔོན་མ་ཡག་པོ་སྐྱེས་འདུག་ངས་ཀྱི་ང་ཚོ་ས་ཡིན་པ། ཨ་ནི་ས་འོག་བཞག་པ་ཅིག་འདུག་འདི་སི་པན་ལྗང་གུ་རེད། སི་པན་ལྗང་གུ་སྙིང་རྗེ། ད་ཁོ་སྐམ་རོ་སྐམ་རོ་བྱེད་དུ་ཤི། འདི་ཊོ་མེ་ཊོ་རེད། ད་ཊོ་མེ་ཊོ་མང་པོ་ཟ་ཚར། ད་ད་ཁུ་རོ་རོ་བྱེད་འདུག་རོ། ཨ་ནི་འདི་བན་ཀིན་རེད། བན་ཀིན་སྐྱེ་འགོ་བཙུགས་ད་ཁོ་ཡ། དེ། ཨ་ནི། འདི་དེ་སི་ཊོ་བེ་རི་རེད། སི་ཊོ་བེ་རི་ཆུང་ཆུང་ཞིག་སྐྱེ་ཡི་འདུག་ཨོ་ད་མེ་ཏོག་ཆུ་རྒྱག་ཚར་ཡིན། ཨ་ནི། ཁྱིམ་ཡར་ཤོག་ཨ་ཕ། ཨོ་ད་ཕྱི་ལོགས་ལ་ཚ་བ་ཞེ་པོ་འདུག་དངོས་གནས་ཁོ་ར་ཡི་བ་དེ་མི་ཚེ། ཨོ་ནང་ལོགས་ཤུ་ད་ཕྱི་ལོགས་ལ་ཚ་བ་ཞེ་པོ་འདུག་ད་ང་ལངས་བསྡད་ཡིན། ཕྲུ་གུ་ལ་ཞོགས་ཇ་སྤྲད། ཨ་ནི་ང་འཛིན་གྲྭ་ཆུ་ཚོད་11་ལ་འཛིན་གྲྭ་ཚོགས་དགོས་ཡོད། ཨོན་ལའིན་ཀི་ལཱ་སི་ཞིག་ཡོད། ཨ་ནི་ད་རྒྱ་གི་འཛིན་གྲྭ་ཞིག་ཚོགས། ཨ་ནི་འདི་ནས་ང་ཚོ་ཡང་ཏིང་གི་ཏིང་གི་ཤོག་ར། ཨ་ནི་ཏིང་མོ་ཏིང་སི་ཏྲ་ཤི། ཤི་མེད་དང་ཆོས་ཀྱི་ཉེས་སོ་དྲུག་འདུག་ཆུ་གི་གོ། འདི་གོ། ཡ་ཡ་ང་ཚོ་ཞོགས་ཇ་ཟ་ཡིན། ཨ་ནི་ལྟད་མོ་མ་སྟོན་ཟེར་རོགས་གྱིས། བཱའི་བཱའི། ང་འཛིན་གྲྭ་ཚོགས་རོགས། ཨོ་ཉིན་གུང་བཀྲ་ཤིས་བདེ་ལེགས། ད་ཉིན་གུང་ཟིན་ད་ཆ་ང་ཚོ་ཆུ་ཚོད་2་པ་ཟིན་འགྲོ་འདུག་2་པ་འགྲོ་བཀྲ་ཤིས་ད་ཡོད། ཨ་ནི་ད་ང་ཨོན་ལའིན་འགྲོ་བསྡད་ཡོད་དེ་དྲ་རྒྱ་ནང་ལ་འདི་འདྲ་འགྲོ་བསྡད་ཡོད། ཨ་ནི་ཁ་ལག་དམིགས་བསལ་བཟོ་ཡ་རག་མ་སོང་། ཨ་ནི་ནང་གཙང་མ་ཡང་བཟོ་ཡ་རག་མ་སོང་། ཨ་ནི་ཁོ་གཉིས་གཉིས་ནི་ངས་ད་ཕྱི་ལོགས་ཚ་བ་ཡག་ཚ་བོ་ཤུགས་ཆེན་པོ་འདུག་ད་ཡིན་ནའི་གྲིབ་ནག་ནང་ལ་ཡང་གནམ་གཤིས་རླུང་གྲང་མོ་རྒྱག་གི་འདུག་འདི་གིས་ཁོ་གཉིས་ལ་སན་སི་ཀི་རིན་བྱུག་ད་ཉི་མའི་གི་ཅིག་ཁི་རིམ་ཞིག་འདུག་འདི་བྱུག་ཨ་ནི་ཁོ་གཉིས་ཕྱི་ལོགས་ལ་རྩེད་མོ་རྩེ་བཞག་བཞག་ཡོད། མཉམ་དུ་ད་ངས་ལན་ཆི་ངས་ཀྱི་འདི་ཁོ་ཚོ་བར་གར་དགའ་བོ་བྱེད་ཀྱི་འདུག་ཨ་ནི་ངས་ཀྱི་བར་གར་གཉིས་བར་གར་ཞིག་མངགས་བཞག་ཡོད། ཡ་ཡ་ཨ་ནི་ལྟད་མོ་མ་སྟོན་ཟེར་བ་བྱེད། ངས་ལྟ་བ་ར་ཁོ་གཉིས་ག་རེ་བྱེད་སྟོན་དགོས། ད་ངས་ཁོ་གཉིས་ག་རེ་བྱེད་ཅིག་སྟོན་དགོས་ར། ད་དེ་ནས་ཉི་མ་ཨོ་ཚ་བ་འདུག་ད་ཡིན་ནའི་གྲིབ་ནག་ལ་དེ་ན་བསིལ་པོ་འདུག་ཆུ་གས་ཆུ་ཨ་ལེ་ཆུ་འདུག་ཨ་དེ་ཆུ་བཏུང་ལོ་ཨ་པ། ཆི་མི་ཨ་དེ་ཆུ་དེ་གས་དེ་ཆུ་འོ་རེད་ཟེར་ཉི་མ་ཁ་ཅིག་དེ། དོ་མ་རེད། གཙང་མ་དང་པོ་ད་རང་གི་བླུགས། དེ་ལོ་ཨ་པ། དེ་ལོ། ཨ་པ། ག་རེ། ཁྱེད་རང་ཨ་ཅེ་མཉམ་དུ་གལ་ཡ་མ་རེད། ད་ཁོ་ཉོར་བཞག་འགོ་ཚུགས། ག་རེ། ག་རེ་ཁ་ལག་ལེན་ཡིན་ཟེར། What? ཁ་ལག་ལེན་ཡིན་ཟེར། No. No ready. ཏིང་ཏོང་ལེ་མ་སེ། ཨོ་ད་ཁ་ལག་ལེན་སོ་ལེ། འདི་སུ་བ་ཅི་རེད། ཊོ་ཡིས་ང་ཡང་དེབ་ལས་ཤི་ནི། ག་ཡ་མ་རེད་ནི། ཡ། ཕྱི་མི་དེ་པ་ཤ་ཉ། ཡ་ཕྱི་མི་དེ་ཤ། ཡ་བ་གི་ཉ། གཅིག་པ་རེད། ག་ཡ་མ་གཅིག་པ་གཅིག་རྐྱང་རེད་པ། ཡ་དེ། I'm gonna open. ངས་ད་ཁྱེད་རང་གཉིས་ཁ་ལག་ཞིམ་པོ་ཅིག་ཟ་ལོ། ང་འཛིན་གྲྭ་ཚོ་ཡིན། ད་ང་འཛིན་གྲྭ་གྲོལ་སོང་། ཆུ་ཚོད་4་པ་ཕྱེད་ཀ་འགྲོ་ཤག་ཞིག་ད་ང་ནི་དེ་སྤུན་གཉིས་ནང་དུ་རུམ་དེ་བཙོག་པ་ཡོད། རུམ་གཙང་མ་བཟོས་རག་མ་སོང་དེ་ད་ཕྱི་མིག་གི་གང་ཟག་ཁི་ལས་ཤི། ད་ནི་ག་རེ་ལྟ་གི་ཡོད། ཨ་ལས་ཁོ་གཉིས་གེམ་རྩེ་གི་ཡོད། Come on, come on, Jimmy. We have to win, okay? བོད་སྐད་རྒྱག་བོད་སྐད་བོད་སྐད་བོད་སྐད། Oh, okay. ག་ལ་བར་བོད་སྐད་རྒྱག་ན། བོད་སྐད་རྒྱག་ན་ག་རྒྱག་བ་རེད་ཆུ་གི། ཨོ་ད་དེ་འགྲོ་བ་ལེན་ཚར་ཡིན། ནང་པ་ལོག་འདུག་ཡོད། ཕྱི་མི་དེ་ཆུ་གཉིས་རྒྱབ་བསྡད་ཤག་ཨོ་ད་དེ་ཧའི་ཝེ་ཧའི་ཝེ་ཟེར་ན་ད་མངའ་སྡེ་གི་ཧའི་ཝེ་རྫོགས་ཤག་ད་དེ་མ་འགྲོ་བ། ང་ཚོ་གཞིས་ཆགས་དུ་མ་སོང་ནས་ག་ལི་ནང་འཛུལ་རེད་ད། ང་ཚོ་ག་ལི་ནང་འཛུལ་རེད་ད་དེ། ང་ཚོ་ག་ལི་ག་ཅིག་དེ་ཁྲོམ་ར་རེད་དེ། ཁྲོམ་ར་ཆུང་ཆུང་ང་འདི་ནས་ཅ་ལག་ཉོས་སྐོར་མ་ཉོས་ཁྱོད་ཉོས། གོང་ཆེན་པོ་ཡོད། ང་ཉོས་མ་ཉོས། ད་རྒྱ་མི་ལོ་གསར་སླེབས་འགྲོ་ར་རྒྱ་མི་ཅ་ལག་ལོ་ཤག་ནས་ད་ང་ཚོ་ནང་ ནང་སླེབས། F ལ་འགྲོ་ན་ཨ་དེ་འགྲིག་གི་རེད་ང་ཚོས། ཝང་ས་ཧ་གོ་ལེ་ཞིག་བོད་ལ་བོད་པ་ཅིག་ཡོད་རེད་ཡ། དར་ལྕོག་ཆུང་ཆུང་རེད་ཡ། ཐུང་དེ་ཐུང་དེ་ཐུང་གི་འདུག་ག་ཨོ་འདི་འབུ། འདི་ང་ཚོ་ནང་རེད། འདི་ང་ཚོ་ནང་རེད། ཝེ་ཝེ་ཝེ་ནང་རེད་མ་ད། ཨ་མ་མོ་ར་ད་ར་ཨ་ཕ་ཧེལ་ལེ། Wanna touch him? ཤེལ་སྒོ་ལ་ལྟ་མོ་ཊ། སི་ཀི་རིན་མ་ལྟ་ཤེལ་སྒོ་ལ་ལྟ་ལེ། ཤེལ་སྒོ་ལ་ཤེལ་སྒོ་རང་གི་གཙང་དྲགས་ནས་མཐོང་མི་འདུག टेंशन मत लो भाई, एक्सपर्ट है, जल्दी कर ली चलाऊंगी। ད་ཁ་ཐུག་རྒྱུག་ཁ་ཐུག་རྒྱུག जा रहा हूँ यार। क्यों क्या शर्म आ गया? ད་མོ་མོ་ཊ་ཡག་པོ་བཞག་སོང་ཤམ་ཁྱེར་ཅིག་ལྟ་ད་ཁྱོད་ཚོ་ད། དེ་རིང་ཨོ་ཡག་པོ་བཞག་སོང་། ཨོ། རྒྱབ་ཅིག་རྒྱབ། རྒྱབ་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 རྒྱབ། ཡིག་ལྟ། དེས་ནང་ལོགས་ཡར་བཏང་མ་ཐུབ་པས། དེས་ཡར་ནང་ལོགས་བཏང་། རེད་ད། Look, the handbrake, look. Look, she say, inside is, and look, look, she, and look, she, inside is, ཨ་བ། ཨ་མ་གི་མོ་ཊ་བཏང་སོང་། ཨ་མ་བཏང་མ་ཟད། ཨ་མ་སྦྱང་དགོས་ར་ད། ཨ་མ་བཏང་ཡག་ཨ་མ་མོ་ཊ་ཡག་པོ་བཏང་གི་དེ། ཨ་ལེ་ཨ་མ་ཡིན་འདི་ཅིག་དེ། ཨོ་ཁེ་ཡ་ཡ་ད་ཨ་མ་འགྲོ། ཡ་ད་འདི་ག་རེ། དེ་ཀློག་ད། H E he. H ཨོ་ད་ང་ཚོ་ཁ་ལག་ཟ་གི་ཡོད། ཁ་ལག་ཟ་ཡོད། ཁྱོད་ཁ་ལག་ཟ་ད་ད་ཉུ་རུ་ཡོད། ད་ཕྱིན་ཕ་དེ། ཨ་ཕ་བི་རུ་རྒྱབ་ཕ་དེ་ཁ་ལག་ཟ་རྒྱུ། Good night, love. Good night. Love you all. Don't there inside. ཚང་མ་ལོ་གཟིམ་འཇག་གནང་དགོས། གཟིམ་འཇག་གནང་དགོས། གཟིམ་འཇག་གནང་དགོས། Bye. Bye bye. Bye bye.